འོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ད་འཛམ་གླིང་ནང་གྲགས་ཆེ་བའི་གི་ཚོང་བདག་ཆེན་པོ་ཟེར་ན་རེད། ལྷག་པར་དུ་ད་དེང་རབས་ཀྱི་འཕྲུལ་ཆས་ཀྱི་དམིགས་བསལ་གྱི་ད་གཙོ་འཛིན་ཟེར་ན་རེད། དེ་ཚོ་མཉམ་དུ་ཐུག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། དེ་ནས་རྣམ་པ་ཚོ་ལ་དམིགས་བསལ་གྱི་ང་གི་བརྙན་ཐུང་ལ་དོ་ཁུར་དང་རྒྱབ་སྐྱོར་གནང་མཁན་ཚོ་ལ་དགོངས་སེལ་ཞུ་རྒྱུ་ལ། ཁ་སང་ད་དུས་ཐོག་བརྙན་ཐུང་སྤེལ་ཡ་རེད་མ་སོང་། དེ་ཡང་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན། དེ་ཡིན་ཙང་དེ་ལ་དགོངས་སེལ་ཞུ་རྒྱུ་དང་། དེ་ནས་དེ་རིང་ནས་བཟུང་ཨ་ནི་མར་ད་མུ་མཐུད་ནས་སོ་སོ་གི་ངོས་ནས་ཀྱི་ཉིན་རེ་གི་འཛམ་གླིང་གི་རྒྱབ་ཕྱོགས་གང་ཐུབ་སྤེལ་རྒྱུ་ཡིན་པས། རྣམ་པ་ཚོ་གི་སྔར་ལྷག་རྒྱབ་སྐྱོར་ཐུགས་ཁུར་གནང་རོགས་གྱིས་ཟེར་བ་དེ་གཅིག་ཞུ་རྒྱུ་ཡིན་ལ། དེ་ནས་ད་དེ་རིང་གི་གནད་དོན་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ད་འཛམ་གླིང་ནང་གྲགས་ཆེ་བའི་གི་ཚོང་བདག་ཆེན་པོ་འགའ་དང་མཉམ་དུ་ཐུག་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་ད་གནས་ཚུལ་དེ་འདྲ་ཡིན་ན་ཕྱི་ཟླ་9་པའི་གི་ཚེས་པ་4་ཉིན་མོ་དེ་ལ་རེད་བསྡད་ཤག་དེ་ཡིན་དུས་ཙམ་པ་ཨ་ནི་སྐབས་དེ་དུས་ད་ཁོ་རང་གི་འཛམ་གླིང་ནང་གྲགས་ཆེ་བའི་གི་ཚོང་བདག་དེ་ཚོ་ཨ་ནི་ཀྱི་དམིགས་བསལ་གྱི་ཚོགས་འདུ་དང་དེ་འདྲ་གི་ངོ་བོ་གི་ཐོག་ནས་མ་ཡིན་པ། གཙོ་བོ་དེ་འདྲ་ཡིན་ན་ད་རེས་ཁོ་རང་གི་ཁོ་རང་ཚོ་ད་མགྲོན་པོ་བྱས་ནས་ཨ་ནི་ཁོ་རང་གི་དགོང་དག་གི་གསོལ་ཚིགས་དེ་འདྲ་ཅིག་བཏང་ཡོད་པ་ཟེར་དགོས་པ། དེ་འདྲ་ཅིག་བཏང་མཉམ་དུ་དེ་ནས་གསོལ་ཚིགས་དང་འབྲེལ་བའི་མཉམ་དུ་ལས་ཨ་ནི་ཁོ་རང་ཚོ་ད་འབྱུང་འགྱུར་གྱི་ཅིག་དམིགས་བསལ་གྱི་ཚོང་ལས་དང་འབྲེལ་བའི་ཐོག་ནས་ཕར་ཚུར་སྐད་ཆ་བཤད་ཡོད་པ་ཟེར་དགོས་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་དེ་ལ་ཡོངས་གྲགས་ཐོག་ནས་ཨ་ནི་འཛམ་གླིང་ནང་གྲགས་ཆེ་བའི་གཙོ་བོ་ཚོང་བདག་དེ་ཚོ་ཡིན་ན་དེང་རབས་ཀྱི་འཕྲུལ་ལས་ཀྱི་ཐོག་ནས་རེད་དེ། དེ་ཡིན་དུས་ཙམ་པ་དེ་ལ་དབྱིན་ཇི་ནང་ལོགས་ད་གཙོ་བོ་དེ་Giant Tech ལབ་འདུག་བ། ད་དེ་ལབ་དུས་ཙམ་པ་ཨ་ནི་འཛམ་གླིང་ནང་གྲགས་ཆེ་བའི་གི་དམིགས་བསལ་གྱི་འཕྲུལ་ལས་ཀྱི་ད་ཚོང་བདག་ཆེན་མོ་ཟེར་ནས་དེ་འདྲ་ལ་གོ་ནི་རེད་ཟེར་ན་མི་འགྲིག་རྒྱུ་མེད་དེ་བ། ད་དེ་ཚོ་མཉམ་དུ་ལ་ཨ་ནི་གཞན་པ་ད་དེང་རབས་ཀྱི་ཅིག་འཕྲུལ་ལས་དང་འབྲེལ་བའི་གི་ཚོང་པ་གཞན་པ་དེ་ཚོ་མང་པོ་ཡོད་པའི་གི་སྐད་ཆ་འདུག་ད་དཔེ་འདྲ་ཆ་བཞག་ན་འཛམ་གླིང་ནང་གྲགས་ཆེ་བའི་གི་ཀུ་ཤུ་རྟགས་ཅན་གྱི་ཚོང་དེ་གི་གཞན་གི་ཨ་ནི་ཅིག་Google། དེ་གཞན་གི་Microsoft། དེ་གཞན་གི་ཨ་ནི་ཅིག་ད་ངོ་དེབ་ཟེར་དེ་དེ་རྒྱ་མིས་བརྗོད་ཚར་བ་Meta ལབ་ཡ་དེ། དེ་གཞན་གི་ཨ་ནི་OpenAI ལབ་ཡ། ཡང་ན་ད་ཅི་ཟེར་གི་རེད་གོ། ཅིག་ཡོངས་གྲགས་ཀྱི་འདི་ང་ཚོ་ཤེས་ལྡན་ཅོ་མིས་བཟོས་བཅོས་རིག་ཟེར་ཡ་ཅིག་རེད་བ། ད་དེ་ཚོ་གཙོས་པའི་གི་ཨ་ནི་གཞན་པ་དེ་འདྲ་གི་འཕྲུལ་ལས་དང་འབྲེལ་བའི་གི་ཚོང་བདག་མང་པོ་ཅིག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་སྐབས་སུ་ལ་ད་ཁོ་རང་གི་ངོ་བོ་དེ་འདྲ་ཡིན་ན་ཨ་ནི་ཅིག་དགོང་དག་གི་གསོལ་ཚིགས་རྒྱག་རྒྱུ་དེ་དེ་དང་མཉམ་དུ་གཙོ་བོ་ད་སྐད་ཆ་གླེང་སློང་བྱེད་རྒྱུ་དེ་ཨ་མི་རི་ཀ་ནང་འབྱུང་འགྱུར་ཨ་ནི་ཅིག་དེ་འདྲ་དང་འབྲེལ་བའི་གི་ཐོག་ནས་མ་རྩ་ག་ཚོད་བཙུགས་རྒྱུ་ཡིན་མིན་ཟེར་རྒྱུ་ཡོད་རེད་བ། Investment figures ལབ་ཡ། ད་དེའི་གི་ཐོག་ལ་གཙོ་བོ་ཅིག་རེད་བསྡད་པ་དེ་འདྲ་ཅིག་ཆགས་བསྡད་པ་རེད་འདུག་དེ་ལྷག་པར་དུ་དེ་དང་འབྲེལ་བའི་ཐོག་ནས་འབྱུང་འགྱུར་ད་འཛམ་བུ་གླིང་གི་ཁ་ཕྱོགས་དེ་འདྲ་ཡིན་ན་མིས་བཟོས་བཅོས་རིག་ཟེར་ཡ་འདི་གི་ཐོག་ལ་ངོ་བོ་ལ་འགྱུར་འགྲོ་ཡ་ལ། ད་འཛམ་བུ་གླིང་ནང་ལོགས་ནས་མཁས་པ་དང་ཕུགས་རྒྱང་རིང་པོ་ལ་བསམ་བློ་གཏོང་ཡུལ་དེ་དང་འབྲེལ་བའི་གི་དངོས་ཡོད་གནས་སྟངས་རྟོགས་ཐུབ་མཁན་གྱི་མཁས་པ་ཕལ་ཆེ་བ་གི་ད་ཡོངས་གྲགས་ཀྱི་ཐོག་ནས་འབྱུང་འགྱུར་ཨ་ནི་འགྲོ་བ་མི་རིགས་ཟེར་རྒྱུ་དེ་ད་མིས་བཟོས་བཅོས་རིག་ང་རང་ཚོ་གི་བཟོས་པའི་གི་མིས་བཟོས་བཅོས་རིག་ཟེར་ཡ་འདི་ཚོ་གི་དབང་སྒྱུར་བྱེད་རྒྱུ་ལས་ཐེ་ཚོམ་མེད་པའི་གི་ད་ལྟ་སྐད་ཆ་བཤད་འདོད་དུས། ཨ་ནི་དེ་གི་ཐོག་ལ་ང་རང་ཚོ་གི་ད་ལྟ་ནས་དོགས་ཟོན་མ་བྱས་པ་ཡིན་ན་ཨ་ནི་ཉེན་ཁ་ཧ་ཅང་ཆེན་པོ་ཆགས་རྒྱུ་འདི་མ་འོངས་པར་འགྲོ་བ་མིའི་རིགས་ལ་ཉེན་ཁ་ཆེས་ཆེ་ཤོས་ཆགས་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་རེད་དུས། ད་དེའི་གི་ཐོག་ལ་འབྱུང་འགྱུར་ག་རེ་བྱེད་ཡ་ཡིན་ཟེར་ཡོད་ཀྱི་རོ། AI future ལབ་དུས་ཙམ་པ་མིས་བཟོས་བཅོས་རིག་གི་འབྱུང་འགྱུར་དེ་གང་རེ་བྱེད་གི་ཡིན་ཟེར་རྒྱུ་གཙོ་བོ་དེ་གི་ཐོག་ལ་རེད་བསྡད་པ་དེ་འདྲ་ཅིག་རེད་བསྡད་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ད་ཕལ་ཆེ་བ་གི་ད་རེས་ཌོ་ནལ་ཊམ་གི་འདི་འདྲའི་ཁོ་རང་ཚོ་ལ་ཅིག་མཉམ་འཛོམས་བྱེད་རྒྱུ་དང་ད་དེ་འདྲ་ཡིན་ན་ཅིག་ཅི་ཟེར་གི་རེད་གོ། ཅིག་དམིགས་བསལ་གི་ཚོགས་འདུ་དེ་འདྲའི་གི་ངོ་བོ་ཐོག་ནས་མ་ཡིན་པ་གསོལ་ཚིགས་རང་གི་ཐོག་ནས་དེ་ནས་མི་སུ་དང་སུ་ཡིན་ན་ཅིག་སྐད་ཆ་ཤོད་ཆོག་ཡ་དེ་ཚོ་ལ་ཅིག་རང་དབང་གི་ཐོག་ནས་ཟེར་ཡ་ཅིག་རེད་བ། ད་གང་ལྟར་དེ་འདྲའི་ཅི་འདྲའི་མི་འདྲའི་གི་ཐོག་ནས་རེད། དེ་རིང་བསྔགས་བརྗོད་ཆེན་པོ་བྱས་ཡོད་པའི་སྐད་དེ་འདྲ་གི་གནས་ཚུལ་འདུག་ད་དེ་དང་འབྲེལ་བའི་གི་ཐོག་ནས་འབྱུང་འགྱུར་ཨ་མི་རི་ཀ་ནང་ལོགས་ལ་ད་དམིགས་བསལ་གི་ཅི་ཟེར་གི་རེད་གོ། ཅིག་ཨ་མི་རི་ཀ་ནང་ལོགས་ཟེར་ཨ་མི་རི་ཀ་ནང་ལོགས་ད་དམིགས་བསལ་གི་མིས་བཟོས་བཅོས་རིག་གི་འཕྲུལ་ལས་ཇེ་མཐོར་གཏོང་ནས་ད་དེ་གི་འཛམ་གླིང་སྤྱི་ཡོངས་ལ་ཅི་ཟེར་གི་རེད་གོ། ཤུགས་རྐྱེན་ཆེན་པོ་ཡོང་རྒྱུ་དེ་བཤད་མི་དགོས་ལེ་མ་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་ད་ལྟ་གནས་ཚུལ་ཐོན་པ་བྱས་པ་ཡིན་ན་ཀུ་ཤུ་རྟགས་ཅན་དང་ངོ་དེབ་Apple། Meta ལབ་ཡ་དེ་ཚོ་གི་ཡིན་ན་འབྱུང་འགྱུར་ད་ཨ་མི་རི་ཀ་ལ་ཅི་ཟེར་གི་རེད་གོ། ཅིག་མ་རྩ་བཙུགས་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་ཨ་རི་གི་སྒོར་མོ་ཐེར་འབུམ་600་ཐམ་པ་བཙུགས་རྒྱུ་ཟེར་གི་རེད་བ། དམིགས་བསལ་གི་མིས་བཟོས་བཅོས་རིག་དང་འབྲེལ་བའི་ཐོག་ནས། དེ་བཞིན་གི་Google གི་ཡིན་ན་ཨ་ནི་དེ་དང་འབྲེལ་བའི་གི་ཐོག་ནས་ག་ཚད་བཙུགས་ཡ་རེད་འདུག་ཟེར་དུས་ཙམ་པ་འདི་ལ་ཨ་ནི་ཅིག་ཨ་མི་རི་ཀ་སྒོར་མོ་ཐོག་ནས་བཤད་ན་ཐེར་འབུམ་250་ཐམ་པ་བཙུགས་རྒྱུ། དེ་བཞིན་གི་ཨ་ནི་Microsoft ལབ་ཡ་འདི་གི་ཡིན་ན་ཐེར་འབུམ་80་ཐམ་པ། དེ་ནས་དེ་དང་འབྲེལ་བའི་གི་ད་དམིགས་བསལ་གི་ན་ཚ་དེ་འདྲ་ཟེར་གི་རེད་བ། འཛམ་གླིང་ནང་ལ་བཅོས་ཐབས་ དཀའ་བའི་གི་ད་ཅི་ཟེར་གི་རེད། ཨེ་ཌི་སི་ནད་ཡམས་ཟེར་ཡ་འདྲ་དེ་འདྲ་ཡོད་ཤེས་མི་འདུག HIV ལོ་ཡ་འདྲ་ད་དེ་བཞིན་གི་ཨ་ནི་སི་ཀལ་སེལ་ལོ་ཡ་ད་དེ་འདྲ་གི་ནད་ཡམས་ཧ་ལས་པ་གི་འཇིགས་སུ་རུང་བ་ད་ལྟ་བར་དུ་བཅོས་ཐབས་དཀའ་བའི་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཡོད། ད་དེ་ཚོ་གི་རིགས་ལ་མ་འོངས་པ་ལ་ད་ད་ལྟ་བར་དུ་ལ་མི་གི་ཨ་ནི་ཅིག་ནུས་པ་བཏོན་ནས་ད་དེ་ཚོ་ཅི་ཟེར་གི་རེད་གོ་རྦད་དེ་ཡོངས་སུ་རྩ་གཏོར་གཏོང་ཡ་གི་དེ་འདྲ་བྱུང་གི་ཡོད་མ་རེད་པ། ད་ཁོ་དེ་ལ་སྨན་སྤྲད་ནས་མར་ནུས་པ་ཉམས་པར་དང་ཅིག་མི་ལོ་ཚེ་རིང་བསྡད་ཡ་གི་དེ་འདྲ་ན་མ་གཏོགས། དེ་ཙམ་པ་ད་མ་འོངས་པ་ལ་མིས་བཟོས་བཅོས་རིག་ཟེར་རྒྱུ་འདི་གི་ཨ་ནི་ཁ་གཏད་ག་འདྲ་ཟེར་བྱ་མི་ཡོངས་སུ་རྩ་མེད་བཟོ་ཡ་ད་དེ་ཚོ་དང་འབྲེལ་བའི་ཐོག་ནས་གླེང་སློང་བྱས་ཡོད་པ། ཨ་ནི་ལྷག་པར་དུ་མ་འོངས་པ་ལ་ད་སློབ་གྲྭ་དེ་ཚོ་ནང་ལ་ཡིན་ན་མིས་བཟོས་བཅོས་རིག་གི་སློབ་གསོ་སྤྲད་ཟེར་རྒྱུ་རེད་བ། ད་AI Education Plan ལོ་ཡ་འདི་གི་ཁྱབ་རྒྱ་གི་ཐོག་ནས་མ་འོངས་པ་ལ་ཨ་ནི་ད་ཅིག་འབྱུང་འགྱུར་གི་མི་རབས་གསར་པ་དེ་ཚོ་ལ་མིས་བཟོས་བཅོས་རིག་གི་སློབ་གསོ་སྤྲད་པའི་གི་ཐོག་ནས་ཨ་ནི་འདི་ཚོ་གོང་མཐོར་ག་འདྲས་བཏང་གི་ཡོད་མེད་ཟེར་རྒྱུ་རེད། ད་དེ་འདྲ་གི་ཁྱབ་རྒྱ་ཧ་ཅང་གི་ཆེན་པོ་ཡོད་པ། ད་ང་ཚོ་ཚང་མ་གི་ཤེས་གསལ་རེད། དེ་རིང་ཁ་སང་ཡིན་ན་འཛམ་བུ་གླིང་ནང་ལ་འཕྲུལ་ལས་དེ་སྤྲང་མོ་ད་ཚད་རེད། དེའི་ནང་ལོགས་ད་མིས་བཟོས་བཅོས་རིག་ཟེར་རྒྱུ་དེ་འཛམ་བུ་གླིང་རྒྱལ་ཁབ་ད་སྔོན་ཐོན་ཅན་དེ་ཚོ་གི་ཡིན་ན་མ་འོངས་པར་རེ་བ་སྤྲང་མོ་རྒྱག་ས་དེ་གཙོ་བོ་དེ་རེད་བསྡད་པ། ད་དེའི་གི་ཐོག་ནས་རྒྱལ་ཁབ་རྒྱལ་ཁབ་བར་མ་འོངས་པ་ལ་ང་ད་ཅི་ཟེར་གི་རེད། འགྲན་བསྡུར་ཟེར་ན་མི་འདུག་གང་ལྟར་དེ་འདྲ་སྤྲང་མོ་ཅིག་ཡོང་རྒྱུ་ཡིན་པ་བཤད་མི་དགོས་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་བསྡད་པ། དེ་འདྲ་གི་ཐོག་ནས་ད་གླེང་སློང་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་འོང་དུས་ད་འོ་ན་ད་རེས་ཀྱི་ཁོ་རང་གི་འཛམ་གླིང་ནང་གྲགས་ཆེ་བའི་གི་ཚོང་བདག་དེ་འདྲ་མང་པོ་ད་གཙོ་བོ་དེ་འདྲ་ཡིན་ན་འཕྲུལ་ལས་ཀྱི་ཐོག་ནས་རེད་ནི་རེད་བ། དེ་ཙམ་པ་ད་དེ་འདྲ་གི་སྐོར་སུ་ལ་ཡ་མཚན་པ་ཅི་དེ་ཆེ་རེད་ཟེར་དུས་ཙམ་པ་ད་འཛམ་གླིང་ནང་ལོགས་ད་ལྟ་ཕྱུག་བདག་ཆེ་ཤོས་ཡིན་པའི་གི་ཨ་ནི་ཨི་ལོན་མཱ་སི་ཀི་ལོ་ཡ་དེ་མེད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད། དེ་ཡིན་ཙམ་པ་ད་དེ་གི་ཐོག་ལ་གླེང་སློང་ཆེན་པོ་ཆགས་བསྡད་རེད། དེ་ཡང་རྒྱུ་མཚན་མང་པོ་བཤད་རྒྱུ་དེ་འདྲ་ཡིན་ན་གཙོ་བོ་ད་སྔོན་མ་ཁོ་རང་ཌོ་ནལ་ཊམ་ཕ་མཉམ་དུ་ཅིག་མཉམ་འབྲེལ་འདྲ་ཅིག་བྱས་ལས་ཀ་འདྲ་མང་པོ་བྱས་རྗེས་ཁོ་གཉིས་བར་རུ་འགལ་ཟླ་ཆེན་པོ་རྩོད་གླེང་ཆེན་པོ་ཅིག་ཆགས་དེ་འདྲ་གི་རེད་འགྲོ་དུས་ད་དེ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གཙོ་བོ་དེ་ད་རེས་ཁོ་རང་ཕ་ནང་ལས་ཅི་ཟེར་གི་རེད་གོ་མེད་པ་རྒྱུ་མཚན་དེ་འདྲ་ཅིག་རེད་ཟེར་ནས་བཤད་བསྡད་ཡོད། ཡང་ཁ་ཤས་ཀྱིས་ཡིན་ན་ཅིག་ཁོ་རང་ད་ལས་ཀ་གཞན་པ་དེ་འདྲ་གི་རྒྱུ་མཚན་བརྟེན་ནས་ཅིག་རེད་མ་གཏོགས་ཌོ་ནལ་ཊམ་ཕ་དང་ཁོ་གཉིས་ཨ་ནི་ཅིག་འབྲེལ་བ་ཡག་པོ་ཡོད་ཚུལ་སྔོན་མ་ཡིན་ན་ཁོ་གཉིས་བར་རུ་འབྲེལ་བ་ཡག་པོ་ཡོད་ཚུལ་ཅིག་བཤད་བསྡད་ཀྱི་འདུག་བ། ཡིན་པ་ཡིན་ན་ད་དོན་དངོས་ཀྱི་ཐོག་ནས་དེ་མ་ཡིན་པ། འགལ་ཟླ་ཆེན་པོ་ཞིག་ཆགས་ཚར་ཚུལ་གྱི་དེ་འདྲ་གི་རྒྱུ་མཚན་གྱི་ཐོག་ནས་བཤད་བསྡད་དུས་ད་རེས་འཛམ་གླིང་ནང་ལོགས་ད་ཅིག་ཁོ་རང་གི་ཨ་མི་རི་ཀ་ནང་ལོགས་དམིགས་བསལ་གྱི་ཚོང་བདག་སྤྲང་མོ་དེ་འདྲ་གི་བཏང་དུས་ཨ་མི་རི་ཀ་ཙམ་མ་ཟད་འཛམ་གླིང་ནང་ལ་ད་ཚོང་བདག་ཆེ་ཤོས་ཨི་ལོན་མཱ་སི་ཀི་ཟེར་ཡ་དེ་མེད་རྒྱུ་གི་ཐོག་ནས་ཨ་ནི་ཅིག་གླེང་སློང་ཆེན་པོ་ཅིག་ཡོང་བཞིན་པ་དང་། ཨ་ནི་ཅིག་ཨི་ལོན་མཱ་སི་ཀི་ཡིན་ན་ཅིག་སྔོན་མ་ནས་ཕལ་ཆེར་2000་ག་ཚོད་ཡིན་ན་ད་2018་ཀྱི་སྔོན་དེ་འདྲ་མིན་འགྲོ། ད་འཛམ་གླིང་ནང་གྲགས་ཆེ་བའི་གི་ཚན་རིག་པ་སི་ཊི་ཕན་ཧོ་ཀིན་ལོ་ཡ་དེ་ཚོ་དང་ཐུག་ནས་ཕར་ཚུར་སྐད་ཆ་བཤད་ནས་མ་འོངས་འབྱུང་འགྱུར་གྱི་ད་མིས་བཟོས་བཅོས་རིག་ཟེར་རྒྱུ་དེ་གི་ག་འདྲ་བྱེད་ཀྱི་ཡོད་མེད་དེ་སྐོར་སུ་ལས་ཁོ་རང་གི་སྐད་ཆ་བཤད་དགོས་འདུག་ད་ལྟ་ནས་ང་ཚོ་གི་དེ་གི་ཐོག་ལ་ཅིག་གཟབ་གཟབ་ནན་ཏན་གྱི་ཐོག་ནས་མ་བཟོས་པ་ཡིན་ན་འབྱུང་འགྱུར་དེ་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་ཡིན་ཚུལ་ཅིག་ཨི་ལོན་མཱ་སི་ཀི་ཁོ་རང་གིས་བཤད་ཡོད་ཚུལ་གྱི་སྐད་ཆ་ཡིན་བསྡད་པ་རེད། དེ་བཞིན་གྱི་ཨ་ནི་ཅིག་མ་འོངས་པ་ལས་ད་ང་ཚོ་གི་ས་གོ་ལ་འདི་ལས་འདས་པའི་གི་འཇིག་རྟེན་ཁམས་ཀྱི་ཐོག་ལ་ད་ག་འདྲ་ཟེར་ནས་ཅིག་འགྲོ་ཡི་ཨ་ཕ་སི་ཊར་སི་ལོ་ཡ་ཨ་ཕ་སིས་ཊེམ་ལོ་ཡ་འདྲ་ད་ཨ་ཕ་གེ་ལེག་སི་ལོ་ཡ་ད་དེ་འདྲ་གི་འཇིག་རྟེན་ཁམས་ནང་ལོགས་ལ་ཧ་ལས་པ་གི་ད་དམིགས་བསལ་གྱི་འཇིག་རྟེན་གཞན་པ་དེ་འདྲ་མང་པོ་ཡོད་བཞིན་འདུག་བ། ད་དེ་ཚོ་གི་ཐོག་ལས་ཞིབ་འཇུག་བྱས་པའི་གི་ཐོག་ནས་དེ་ནས་ཅིག་གནས་སྤོ་ཐུབ་དང་མི་ཐུབ་ཟེར་རྒྱུ་དེ་འདྲ་གི་ཐོག་ནས་ད་འཚོ་གནས་བྱས་ནས་མ་འོངས་པ་དེ་འདྲ་གི་ཐོག་ལ་འགྲོ་མ་ཐུབ་ན་ས་གོ་ལ་འདི་གི་ཐོག་ལ་བསྡད་ཐུབ་རྒྱུ་ད་ཁག་པོ་ཡིན་པའི་གི་དེ་འདྲ་གི་ཉེན་ཁ་སྤྲང་མོ་བཤད་བསྡད་དུས་དེ་ཚོ་གི་ཐོག་ལ་ཁོ་རང་སེམས་ཁུར་ཆེན་པོ་ཡོད་མཁན་ཅིག་ཡིན་པའི་གི་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ནའི་ད་དོན་དངོས་ཀྱི་ཐོག་ནས་བཤད་པ་ཡིན་ན་ཁོ་ཆི་ཟེར་གི་རེད་གོ་དོན་དངོས་ཀྱི་སྤྱི་ཚོགས་ཀྱི་ཐོག་ནས་འགན་ཁུར་དང་དེ་འདྲ་གི་ཐོག་ནས་དེ་ཙམ་གྱིས་མེད་པའི་གི་རྣམ་པ་འདྲ་ཅིག་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་རེད་བསྡད་པ་རེད། དེ་ཡིན་ཙམ་པ་ད་རེས་ཁོ་མེད་པ་དེ་ནི་གླེང་སློང་ཆེན་པོ་ཅིག་ཆགས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤེས་འོང་ཅི་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།